ཡིན། ཐུགས་རྗེ་ཆེ། ལས་ཁུངས་ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་གཙོ་བྱས་ནས་ཚོགས་པ་ཁག་མཉམ་རུབ་བྱས་ནས་ལོ་རྟག་པར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུབ་བསྟན་ཆོས་ཉི་མ་རིན་པོ་ཆེ་ཁོང་གི་མཚན་ཐོག་ལ་སྙིང་སྟོབས་ཀྱི་གཟེངས་རྟགས་ལབ་ན། ད་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་ཆབ་སྲིད་བཙོན་པ་པཎ་ཆེན་རིན་པོ་ཆེ་བྱུང་སོང་། པཎ་ཆེན་རིན་པོ་ཆེ་གཙོས་པའི་བཀྲ་ཤིས་དབང་ཕྱུག་ད་མང་པོ་ལ་དེ་ལ་གནང་བ་རེད། ད་རིང་འདི་ལོ་ཐེངས་མ་བརྒྱད་པ་དེ་ཆགས་བསྡད་དུས་ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་ཡ་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུབ་བསྟན་ཆོས་ཀྱི་ཉི་མ་རིན་པོ་ཆེ་ཁོང་འདྲ་བྱས་ན་ད་བོད་རྒྱལ་ཁབ་དང་མི་རིགས་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་ཕྱག་ལས་རབ་དང་རིམ་པ་ལུས་ངག་ཡིད་གསུམ་གྱི་ཐོག་ནས་གནང་ཡོད་རེད། དེ་འདྲ་ཡིན་དུས་ཁོང་གི་ཕྱག་ལས་རེ་རེ་ཁ་ད་ངས་ཞུས་ལབ་ན་ཞུ་མི་ཤེས་འདུག་ལ་དུས་ཚོད་མི་འདུག་དེ་འདྲ་ཡིན་དུས་ངས་ཁོང་གིས་བོད་མི་རིགས་ཀྱི་ཐོག་ལ་ཡོད་པའི་ད་ཐོག་མ་ཀུན་སློང་དང་བར་གྱི་འདུ་ཤེས་མཐའ་མའི་ཕུགས་བསམ་ཚིག་ཙམ་ཅིག་ཞུས་ན་བསམ་སོང་། ཁོང་འདྲ་བྱས་ན་སྔོན་མ་རྒྱ་གར་ལ་ཕེབས་མར་བོད་ལ་ཕེབས་ཡོང་དུས་སྐབས་སུ་ལྷ་སའི་ཇོ་བོ་སྐུ་མདུན་ལ་ཇོ་བོ་རིན་པོ་ཆེ་མཇལ་སར་འགྲོ་བའི་སྐབས་སུ་ཇོ་བོ་སྐུ་མདུན་ལ་སྨོན་ལམ་ག་རེ་བཏབ་ལབ་ན། ད་བོད་མི་རིགས་ཆེད་དུ་ལ་ང་བདེ་བ་སྐྱིད་འདི་ཚང་མ་འོང་དགོས་ལབ་ན་ཁོང་སྨོན་ལམ་དེ་འདྲ་བཏབ་ཡིན་ལབ་གསུངས་འདུག་དེ་ནས་ད་ཕུགས་བར་གྱི་འདུ་ཤེས་ལ་དེ་ག་འདྲ་ཡོད་རེད་ལབ་ན། ཁོང་གིས་ནམ་རྒྱུན་དུ་གྲོགས་པོ་ཡིན་ན་རེད་ད། བླ་མ་འདྲ་ད་མི་སྣ་གལ་ཆེ་ཤོས་དེ་འདྲ་ལ་ཐུག་སྟེ་ཁ་རྩེད་མོ་ལབ་ན་ཁ་རྒྱག་ཤེས་ན་ཁོང་ག་རེ་གསུངས་རེད་ལབ་ན། ང་ཨ་སྔོན་བཀྲ་ཤིས་བོད་མི་རིགས་ལ་ཚ་ཁུང་ཅིག་ཡོད་ན་དགའ་ཐོག་གལ་ཆེ་ད་ཚ་ཁུང་ཅིག་མེད་ན་ང་ངུ་ཐོག་གལ་ཆེ་ཡིན་ལབ་ན་ཁོང་གིས་ནམ་རྒྱུན་དེ་འདྲ་གསུངས་རེད། ད་མཐའ་མའི་ཕུགས་བསམ་ཡིན་ན་རེད། རེ་བ་ཡིན་ན་ཁོང་གིས་ནམ་རྒྱུན་དུ་ག་རེ་གསུངས་ལབ་ན། ང་ཨ་སྔོན་བཀྲ་ཤིས་ཁ་བདེ་ཚོད་ཡོད་མ་རེད། རྒྱ་མི་གི་ལག་པ་བདེ་ཚོད་ཡོད་མ་རེད། དེ་འདྲ་ཡིན་དུས་ང་ཉལ་ས་ཚ་མོ་ཤོར་ན་ཤི་རྒྱུ་རེད་ལབ་ན་ངས་བསམ་མེད་ལབ་ན་ཁོང་གིས་དེ་འདྲ་གསུངས་རེད། དེ་ནས་ཨ་ལ་ལ་ཚང་མ་ལོག་གི་མཁྱེན་གསལ་རེད། ཁོང་ལ་མ་ཉེས་ཁ་གཡོག་ནག་ཉེས་ལ་དེ་གནམ་དང་ས་མ་ཆོད་མེད། མཐའ་མ་དེ་ད་བཙོན་ཁང་ནང་ལ་སྡུག་སྦྱོང་མནར་གཅོད་ལོ་13་བར་ལ་མཐའ་མ་དེ་སྐུ་དངོས་སུ་གྲོངས་རེད། དེ་འདྲ་ཡིན་དུས་བོད་ལ་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་བོད་རྒྱལ་ཁབ་ཆེད་དུ་ལ་ད་ཕྱག་ལས་གནང་མི་སེམས་ཤུགས་ཡོད་མི་ཤ་ཚ་ཡོད་མི་ད་རྒྱ་མི་གིས་རེ་རེ་ཁ་མེད་པ་བཏང་བསྡད་ཡོད་རེད། ཁོང་རྣམ་པ་གིས་དེ་འདྲ་ཕྱག་ལས་རྒྱ་མི་དམར་པོ་འོག་ལ་དེ་འདྲ་ཕྱག་ལས་གནང་དུས་ཁོང་རྣམ་པ་གི་སྙིང་སྟོབས་དང་། ཁོང་རྣམ་པ་དྲན་རྟེན་གྱི་ད་རེས་དེ་འདྲ་གཟེངས་རྟགས་ཕུལ་བ་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་བ་ཡིན། ཐུགས་རྗེ་ཆེ།